ཟེར་མཁན་དེ་སུ་བསྐོས་དང་མ་བསྐོས་ཟེར་དེ་མི་བདམས་ཐོན་སྲིད་སྐྱོང་གི་ཕྱག་ལ་ཡོད་པ་སོང་ཙང་རེད་བ། ཨ་ནི་ཁྱེད་རང་གིས་ཨ་ནི་བསྐོས་པ་དེ་ཁྱེད་རང་གིས་ཡ་ད་མགོ་ཚོས་གི་མི་འདུག་ན་ཁྱེད་རང་ལ་ཨེ་ཌི་ཝའི་སར་དེ་འདྲ་ཡོད་རེད་བ། ད་དེ་བ་ལ་སྐད་ཆ་དྲིས་ན་རེད་བ། འདི་གིས་ང་ཚོ་བོད་དོན་གྱི་སྐོར་ལ་ཁྱེད་རང་གིས་སྐད་ཆ་ད་ལྟ་གཅིག་ག་བཤད་གི་མི་འདུག་བཤད་མ་སོང་རེད་བ། འདི་དངོས་གནས་དྲང་གནས་ཀྱི་ཁྱེད་རང་ཐབས་སྐྱོ་བོ་ཡི་དྲག་དང་ཨ་ནི་དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་བ་རེད། རེད་ཁྱེད་རང་ཚོ་དར་ནག་ཚོགས་པ་ཡིན་ན་འདྲ་འདུག་དར་དམར་ཚོགས་པ་ཡིན་ན་འདྲ་འདུག་རེད་བ། དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་ཀྱི་ད་ག་རེ་ཟེར་བ་རེད། བོད་མི་གཅིག་གི་མིང་གཅིག་རེད་མ་གཏོགས་སེམས་གང་ག་ཁྱེད་རང་ཚོ་དངོས་གནས་རྒྱ་མི་ལས་སྡུག་ཟེར་དེ་འདྲས་འདུག་བ། འདི་ཚོགས་པ་དེ་གི་ནང་མིང་རེ་ངན་རེ་ངན་ཟེར་ད་ཚང་མ་ལ་ཞུ་གི་མེད་ད། བྱས་ཙང་དེ་འདྲས་ཡིན་པའི་གི་སྐབས་དེ་ལ་མ་འོངས་པ། མ་འོངས་པ། ད་ཚེས་20 ང་རང་ཚོ་ལོ་འགོ་2025དེ་ལ་ཝོ་ཊིང་བོཌ་ཅིག་ཡོང་བསྡད་ཀྱི་རེད་བ། འོས་ཅིག་འདི་ལ་ཁྱེད་རང་གཟིགས་ཆོག་གི་རེད། རེད་བ། བྱས་ཙང་དེ་འདྲ་ཡིན་པའི་གི་སྐབས་དེ་ལ་ད་ལྟ་ངས་མི་མང་རྣམ་པ་ཚོ་ལ་ག་རེ་ཞུ་གི་ཡོད་རེད་ཟེར་བ་ཡིན་པ་ཡིན་ན། མི་མང་རྣམ་པ་ཚོ་ཆོལ་ཁ་ཕྱོགས་ཞེན་དེ་འདྲས་མ་གནང་པའི་གི་ཆེད་ནས། དངོས་ཡོད་ཀྱི་རང་རང་སོ་སོ་གི་ཆོལ་ཁ་ག་རེ་གི་མི་ཡིན་ན་འདྲ་འདུག་ཆོལ་ཁ་གསུམ་གི་མི། ཆོས་ལུགས། འོ་ག་རེ་གི་ཡིན་ན་འདྲ་འདུག་རེད་བ། ལྷག་བསམ་རྣམ་དག་མཁྱེན་སོང་ང་། ལྷག་བསམ་རྣམ་དག་ཨ་ནི་དཔེ་ཀ་ང་རང་ཚོ་ཡིན་ན་དཔེ་ངོ་དགའ་དཔེ་ལས་མེད་པའི་གི་ཨ་ནི་དེ་འདྲས་ཀྱི་ཨ་ནི་ཕྱག་ལས་གནང་མཁན་དེ་འདྲས་ཡ་ང་རང་ཚོ་སྤྱི་འཐུས་ནང་ལ་ཡ་བསྐོས་དགོས་ཀྱི་རེད། ཨ་ནི་སྤྱི་འཐུས་ནང་ལ་ཕེབས་ཚར་བ་དང་ཨ་ནི་དུས་ཚོད་སྐྱེལ་བ་ནང་བཞིན་གྱི་ཕྱག་ལས་གནང་ཡ་ལ་སོགས་པ་དང་། ཨ་ནི་སྤྱི་འཐུས་དེ་སྤྱི་བཏང་གི་ང་ནི་ང་རང་གི་སྤྱི་འཐུས་ཀྱི་ལྷན་ཁང་དེ་ལྷ་ཁང་ནང་བཞིན་བརྩི་གི་ཡོད་རེད་བ། ཨ་ནི་ལྷ་ཁང་གི་ནང་ལ་ཨ་ནི་དཔེ་ཅིག་ག་རེ་ཞུ་དགོས་རེད། ད་ང་རང་ཚོ་ནི་སྨོན་ལམ་རྒྱབ་གི་རེད་བ། མཆོད་མེ་ཕུལ་གི་རེད་བ། བསང་ཕུལ་བ་འགྲོ་གི་རེད། མཇལ་དར་ཕུལ་བ་འགྲོ་གི་རེད་བ། ཨ་ནི་དེ་ལ་འཇོག་ལངས་ཡ་ལ་སོགས་པ་དང་། ཨ་ནི་དངོས་གནས་འདི་འདྲའི་གི་གནས་ཚུལ་ཅིག་ཁ་སང་ཁེ་ཉིན་དེ་བ་བྱུང་འདུག་འདི་དཔེ་མི་སྲིད་གི་ང་རང་ཚོ་ག་རེ་ཟེར་དགོས་རེད། ད་ད་ལྟ་ག་རེ་ཟེར་དགོས་རེད། སྤྱི་འཐུས་ལྷན་ཁང་ལ་དེ་འདྲའི་འགྲོ་ཡས་དེ་ང་དུས་ནམ་ཡང་ཡིན་ན་ངོས་ལེན་མེད། དེ་ང་དྲི་བ་ཞིག་སྤྱི་འཐུས་ལྷན་ཁང་དེ་གད་མོ་ལངས་ས་དེ་འདྲས་དང་འཇོག་ལངས་ས་དེ་འདྲས་རྩ་བ་ཉིད་ནས་མ་རེད། བྱས་ཙང་སྤྱི་འཐུས་ལྷན་ཁང་དང་ཨ་ནི་ང་རང་ཚོ་སྤྱི་འཐུས་ལྷན་ཁང་དེ་དགོན་པ་ཅིག་རེད། ཨ་ནི་དགོན་པ་དེ་གི་དཀོན་གཉེར་རྣམ་པ་ཚོ་ཡིན་པ་སོང་ཙང་ཨ་ནི་དགོན་པ་དེ་གི་བླ་མ་ཁྱེད་རང་ཚོ་རེད། ཨ་ནི་འདི་ང་ཚོ་མི་མང་གིས་བླུགས་ཡོད་པ་ཙང་འདི་བེད་སྤྱོད་ཡག་པོ་ཞིག་བཏང་ནས་ང་རང་ཚོ་བོད་ལ་ཕན་པ་ཅིག་དང་བོད་དོན་གྱི་སྐོར་ལ་བཀའ་མོལ་གནང་དགོས་ཡ་ཅིག་དང་། ཨ་ནི་འདི་ནང་ནས་ཨ་ནི་ང་ཚོ་ཆོལ་ཁ་ཕྱོགས་ཞེན་གྱི་ནང་ནས་ད་ལྟ་ཕན་མི་ཐོགས་པའི་གི་གནོད་སྐྱེལ་བསྡད་མཁན་གྱི་ཨ་ནི་པའི་ལོ་ངོ་25་30ཐམ་པ་གནང་བསྡད་མཁན་ད་འདི་བ་ལ་ཌི་ཆར་ཇི་བཏང་བཞག་རོགས་གནང་། ཁོ་རང་ཚོ་ག་རེ་ཡིན་ཟེར་ན་ཀླད་པ་ཐང་ཐང་ཡེ་དྲག་ཡོད་ས་མ་རེད། རེད་བ། རྨོ་ལགས་དང་སྤོ་ལགས་དང་མང་པོ་ཞིག་འདུག་ར། ཨ་ནི་ཁོ་རང་ཚོ་ད་ཁ་བཟུ་ཅིག་ཨ་ལེ་དང་པོ་ཁྱེད་རང་རྣམ་པ་ཚོ་བཞུགས་ན་དགའ་གི་རེད། ད་ཁྱེད་རང་རྣམ་པ་ཚོ་བཞུགས་པ་ཡིན་ན་ཡག་པོ་ཡེ་དྲག་རེད། ཨ་ནི་མ་བཞུགས་པ་ཡིན་ན་མི་མང་གི་མ་འོངས་པའི་ཁྱེད་རང་རྣམ་པ་ཚོ་ལ་དགོངས་པ་གནང་བཞག་གི་རེད། ཨ་ནི་སྤྲོད་སྤྲོད་བྱས་ནས་བཞུགས་དགོས་ཀྱི་རེད། མཁྱེན་སོང་ཨ། ཅིག་སྙིང་དོན་འདི་ལ་བལྟས་པ་ཡིན་ན་ད་ད་ལྟ་ང་རང་ཚོ་དེ་ཁ་སང་དེ་2022གི་སྤྱི་ཟླ་3པའི་གི་ཚེས་14ནས་བྱས་ནས་ཚེས་31བར་དུ་ལ་སྤྱི་འཐུས་ཀྱི་ཨ་ནི་ང་རང་ཚོ་ཚོགས་འདུ་ཅིག་འཛོམས་ཡོད་པ་རེད། ཨ་ནི་འདི་ཚོགས་འདུ་འདི་གི་ནང་ལ་སྔོན་མའི་གི་སྐབས་16གི་བཞག་བཞག་པའི་གི་ཨ་ནི་ཡིག་ཆ་མང་པོ་ཞིག་པེན་ཌིང་ནང་ལ་ད་ལྟ་གི་བཞག་གནང་བཞག་རེད་བ། ད་འདི་རྣམ་པ་ཚོ་ཚང་མ་གི་ཐུགས་ལ་བཞག་ཡས་དང་སྤྱི་ཟླ་9པའི་གི་ནང་ལ་འདི་གཙང་མ་གཙང་རྐྱང་བཟོ་དགོས་ཡས་ཅིག་རེད་མ་གཏོགས་གི་འདི་བཞག་བཞག་པ་ཡིན་ན་ཁོ་ལ་ག་རེ་བཞག་བཞག་པ་ཡིན་ན་ཨ་ནི་འདི་ལ་སྐྱེལ་ཡས་གང་ཡོད་མ་རེད། སྐྱེལ་ཡས་མེད་པའི་གནོད་ཡས་མང་པོ་བྱུང་ཡོང་གི་རེད། བྱས་ཙང་འདི་འདྲ་ཡིན་པའི་གི་སྐབས་དེ་ལ་ང་རང་ཚོ་ད་ལྟ་སྤྱི་ཚོགས་འདི་གི་ནང་ལ་རྙོག་གླེང་མང་པོ་ཅིག་རེད་བ། རྣམ་པ་ཚོ་གི་དབུ་ཁྲིད་རྣམ་པ་ཚོ་གི་ཨ་ནི་ཅིག་གནང་གི་འདུག་འདི་མཚམས་འཇོག་གནང་རོགས་གནང་ཞུ་ཡས་ཡིན་རེད་བ། ཆོལ་ཁ་གསུམ་རྡོག་རྩ་གཅིག་རེད། ཨ་ནི་ང་རང་ཚོ་བོད་མི་གཅིག་རེད། ང་རང་ཚོ་མདོ་སྟོད་ཡིན་ན་རེད། མདོ་སྨད་ཡིན་ན་རེད། དབུས་གཙང་ཡིན་ན་རེད། ཁམས་པ་ཡིན་ན་རེད། མངའ་རིས་སྐོར་གསུམ་ཡིན་ན་རེད། སྤྱི་བཏང་གི་མངའ་རིས་སྐོར་གསུམ་ཟེར་ཡས་དེ་ཡང་ལོ་རྒྱུས་རིང་པོ་ཡེ་དྲག་ཅིག་ཡིན་པ་སོང་ཙང་ད་ལྟ་མངའ་རིས་སྐོར་གསུམ་གྱི་ད་ལྟ་ག་ཡིན་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ཨ་ནི་བཀའ་གཞི་གསུམ་ནང་བཞིན་སྒྲུབ་བྱས་ནས་ཁོ་རང་ཚོ་ད་ལྟ་ཚོགས་པ་ནང་ནས་ལོགས་ཀ་ཅིག་གཏོང་གི་མི་འདུག་མ་གཏོགས་དེ་མིན་མངའ་རིས་སྐོར་གསུམ་ཟེར་མཁན་དེ་ང་རང་ཚོ་དབུས་གཙང་གི་ནང་སླེབས་བསྡད་པ་ཅིག་རྩ་བ་ཉིད་ནས་མ་རེད། ད་འདི་ཡང་རྣམ་པ་ཚོ་མཁྱེན་གྱི་རེད་བ་ལ། དབུས་གཙང་རྣམ་པ་ཚོ་ཡིན་ན་མཁྱེན་གྱི་རེད། མངའ་རིས་སྐོར་གསུམ་རྣམ་པ་ཚོ་ཡིན་ན་མཁྱེན་གྱི་རེད་བ། འདི་ཁོ་ན་ལོ་རྒྱུས་ཁོ་ན་ལོགས་ཀ་རེད་དེ། མངའ་རིས་སྐོར་གསུམ་དང་འདི་གཉིས་ལོགས་ཀ་ཡིན་པ་དང་མཁྱེན་སོང་ཨ། སྟོད་མངའ་རིས་སྐོར་གསུམ་ཟེར་ཅིག་དང་སྨད་མདོ་ཁམས་སྒོ་ཁྲི་བར་དབུས་གཙང་རུ་བཞི་ཟེར་ཅིག་ཡོད་རེད་བ། བྱས་ཙང་ཨ་ནི་རྣམ་པ་ཚོ་ད་ ད་ལྟ་དེ་ག་རེ་ཟེར་དབུས་གཙང་གི་མེ་ཇོ་རི་ཊི་ཅིག་ཡིན་པ་ཡིན་པ་སོང་ཙང་འོས་དེ་བླུག་དུས་ག་ལ་ཡག་པོ་བྱས་ནས་བླུག་རོགས་གནང་ཞུ་ཡས་ཡིན་རེད་བ། བྱས་ཙང་གཅིག་དང་གཉིས་ཨ་ནི་ང་རང་ཚོ་སུ་ལ་ཅིག་ག་རེ་ཟེར་དགོས་རེད། འོས་དེ་བླུག་པའི་གི་སྐབས་དེ་ལ་རེད་བ། རྣམ་པ་ཚོ་ཁ་སང་ད་ལྟ་ང་རང་ཚོ་2019་གི་2020་གི་བོ་ཊི་བླུག་པ་ནང་བཞིན་བླུག་པ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ཚང་མ་ཁྱེད་རང་ཚོ་རྐང་པ་ལ་ཁྱེད་རང་ཚོ་གི་ལྟ་རི་ཞུ་གི་ཡོད་རེད། ཨ་ནི་ཤེལ་སྒོ་ལ་གཅིག་ལྟ་དང་ཁྱེད་རང་གི་ལས་ཀ་དེ་དྲང་པོ་རེད་དང་རྫུན་མ་རེད། ཨ་ནི་ཁྱེད་རང་གཞི་ནས་ངོ་ཚ་གི། གཞི་ནས་ཁྱེད་རང་མཁྱེན་གི་རེད། མཁྱེན་སོང་ཨ། བྱས་ཙང་ང་ཚོ་གཞོན་ནུ་རྣམ་པ་ཚོ་གི་ཡིན་ན་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་བཙན་བཟུང་བ་རྫུན་མ་གསུམ། བསོད་ནམས་ནོར་བུ་དྭགས་པོ་དང་གཅིག་གཏེར་དཔོན་རྒན་པ་རེད། གཉིས་པ་ད་དེ་ཟུར་གཉིས་ཡོད་རེད་བ་ད། དེ་ད་ལྟ་ཀརྨ་དགྲ་འདུལ་ཨ་ནི་བསྟན་འཛིན་ལུང་རྟོགས་ཁོ་རང་ཚོ་ནས་བྱེད་སྤྱོད་ངན་པ་བྱས་ནས་ད་ལྟ་གི་རྐུབ་བཀྱག་ཟིན་ཡོད་རེད་དེ། ད་ངས་རྣམ་པ་ཚོ་ཚང་མ་ལ་རེ་འབོད་ཞུས་གནང་གི་ཡོད་རེད་བ། ད་ང་རང་ཚོ་ཞི་མོལ་བཀའ་མོལ་གྱི་ནང་ནས་ད་ལྟ་ཐག་གཅོད་མ་བྱུང་བའི་གི་སྐབས་ལ་ད་ལྟ་ང་རང་ཚོ་རྩིས་དངུལ་གྱི་ཐོག་ནས་ཁོ་རང་ཚོ་ལ་ཡ་གླ་ཆ་ཕུལ་ཡས་དེ་མཚམས་འཇོག་བྱས་སོང་ན་ཡག་པོ་ཡོད་དྲག་འདུག་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་འདི་གི་ནང་ནས་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཚེ་ཁྲི་ལོ་ནས་བརྟན་པའི་གི་ཨ་ནི་སྨོན་ལམ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་གུས་ཕྱག་གསུམ་སྔོན་ལ་ཕུལ་ནས་བཀྲ་ཤིས་བདེ་ལེགས་དང་ཨ་ནི་བོད་མི་ཆོལ་ཁ་གསུམ་ལ་རྡོག་རྩ་གཅིག་ལ་སྒྲིལ་བའི་གི་བཀྲ་ཤིས་བདེ་ལེགས་དང་འདི་ནང་ནས་ཨ་ནི་ང་ཚོ་བོད་མི་ཆོལ་ཁ་གསུམ་གྱི་ནང་ནས་ཨ་ནི་པའི་ངན་པ་དགུ་འཛོམས་དང་ངན་པ་དགུ་འཛོམས་ཁྱེར་བསྡད་མཁན་དེ་འདྲའི་གི་ཨ་ནི་པའི་ངན་པའི་གི་དེ་འདྲའི་བསམ་བློ་ཁྱེར་བསྡད་མཁན་ཚང་མ་ལ་རེད་བ། ང་རྩ་བ་ཉིད་ནས་རང་བཀྲ་ཤིས་བདེ་ལེགས་མེད། རྒས་གང་མེད་རེད་བ། སོང་ཙང་ང་རང་ཚོ་བོད་མི་ཡིན་ལུགས་ཚུལ་ལྡན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་དགོངས་གཞི་གཅིག་སྙིང་བསྡུས་དེ་ལ་བལྟས་དང་དམངས་གཙོ་ལ་རྒྱབ་སྐྱོར་བྱེད་མཁན་དམངས་གཙོ་ནང་དམངས་གཙོ་གི་ལམ་ལ་འགྲོ་མཁན། དམངས་གཙོ་གི་ཨ་ནི་བཅའ་ཁྲིམས་1་ནས་བྱས་ནས་བཅའ་ཁྲིམས་115་བར་དུ་ལ་སྲུང་བརྩི་ཞུ་མཁན། ལེའུ་1་ནས་བྱས་ནས་ལེའུ་15་བར་དུ་ལ་སྲུང་བརྩི་ཞུ་མཁན་ཚང་མ་ལ་སྙིང་ཐག་པ་ནས་རྡོ་རྗེ་རྒྱལ་མཚན་ལི་ཐང་རྡོ་རྗེ་རྒྱལ་མཚན་བཀྲ་ཤིས་བདེ་ལེགས་དང་ཨ་ནི་ཐུགས་རྗེ་ཆེ་ཞུ་གནང་གི་ཡོད། ཨ་ནི་གལ་སྲིད་རྣམ་པ་ཚོ་ཡང་འདིའི་ནང་ནས་གནས་ཚུལ་ཙར་ཙོར་འདུག་ན་འབྲེལ་བ་བྱས་ཆོག་གི་རེད། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས།